དེ། དཔེར་ན་ཧུའུ་ཅིན་ཐའོ་གི་འཆམ་མཐུན་ཟེར་ཟེར་གྱི་ཡོད་རེད། ངས་དགའ་བསུ་ཞུ་གི་ཡོད། འཆམ་མཐུན་ཟེར་ཞེ་དྲག་ཡག་པོ་རེད། རེད་དེ་འཆམ་མཐུན་ཡོང་ཡག་གི་ཐབས་ལམ་དེ་དངོས་གནས་གཅིག་གཅིག་ལ་ཡིད་ཆེས་ཡོད་པ་དང་གཅིག་གཅིག་ལ་ཡང་བློ་གཏད་ཡོད་པ། གཅིག་གཅིག་ལ་ཡིད་ཆེས་དང་བློ་གཏད་ཡོང་བ་ལ་འདྲ་མཉམ་དགོས་ཀྱི་ཡོད་རེད། དྲག་གནོན་བྱས་ནས་མཐོང་ཆུང་བྱས་དྲག་གནོན་བྱས་ན་མཐུན་སྒྲིལ་ཡོང་ཡག་ཡོད་མ་རེད། འཆམ་མཐུན་ཡོང་ཡག་ཡོད་མ་རེད། ས་དེ་འདྲ་ཡིན་དུས་ཁོ་ཚོ་ཅིག་ཁ་ནས་འདྲ་ཆགས་པོ་ཅིག་བཤད། རྒྱ་ནག་མཐོང་དགོས་ཀྱི་ཡོད་རེད། ལག་ལེན་ངོ་མའི་ཐོག་ནས་སོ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 འི་རྒྱབ་སྐྱེལ་བྱས་དུས་ཆང་ད་སླེབས་འདུག་ས་དེ་འདྲ་ཡིན་དུས། སྔ་ཕྱི་མ་གཏོགས་འགྱུར་བ་འགྲོ་ཡག་ཡིན་པ་བརྒྱ་ཆ་100་ཐམ་པ་ཐག་ཆོད་པ་རེད། བོད་པ་ལ་ཤ་ཚ་ནས་འགྱུར་བ་ཕྱིན་པ་གི་མ་རེད། རྒྱ་ནག་རང་ཉིད་ཀྱི་མ་འོངས་པའི་མདུན་ལམ་གྱི་ཆ་ནས་འགྱུར་བ་མ་བཏང་པ་ཐབས་མེད་པ་ཅིག་གསལ་པོ་ཆགས་ཡོད། ས་དེ་འདྲ་ཡིན་དུས་ང་རང་ཚོ་ད་ལོ་ཕྱོགས་གཅིག་ནས་བསམ་བཏང་ན་ལོ་50 53 54་ལ་ཙམ་ནས་དགའ་རབ་རིང་པོ་ཞིག་རེད། བློ་བཟང་སེང་གེ་ལགས་སོགས་རོ། ང་ཚོའི་ཚོགས་གཙོ་སྤེན་པ་ཚེ་རིང་ལགས་སོགས་རོ། རྒྱ་གར་ལ་སྐྱེས་པ་ཅིག་རེད་འདུག་བ། རྒྱ་གར་ལ་སྐྱེས། རྒྱ་གར་ལ་འཚར། ད་འགན་འཁྱེར་མཁན་འགོ་ཁྲིད་ཁང་དུ་སླེབས་བསྡད་ཀྱི་ཡོད་རེད། ས་ལོ་མང་པོ་ཕྱིན་པ་རེད། ད་ལོ་53་ཟིན་ཙ་ནས་ལོ་དགའ་རབ་རིང་པོ་རེད་བ། མི་སྒེར་པ་གཅིག་མི་ཚེ་བསམ་བཏང་པ་ཡིན་ན། མི་རབས་གཅིག་གི་ཅིག་འཐབ་རྩོད་ཀྱི་ལོ་རྒྱུས་ནང་བརྩིས་པ་ཡིན་ན། ལོ་50་ང་གྲངས་ཟེར་དེ་ཐུང་ཐུང་རེད་བ། རེད་ཡ། བྱས་ཙང་ད་གང་ལྟར་འདས་པའི་ལོ་50་ང་གྲངས་ནང་ལ་ད་ལྟ་ང་ཚོ་ཕལ་ཆེར་དུས་ཚོད་ཁག་ཤོས་དང་ཕལ་ཆེར་སྡུག་ཤོས་བརྩི་ཆོག་གི་རེད། དེའི་རིང་ལ་ང་ཚོ་འཚོ་བ་རེད། རེད་བ། བོད་ནང་གི་གཞིས་ལུས་རྒྱ་ཆེ་མང་དེ་དེ་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་ཞིག་བསྡད་པ་རེད། ང་ཚོ་ཕྱི་ལོགས་ལ་ཡོད་མཁན་ཚོ་ཡིན་ནའི་ཁོ་ལུང་པ་ག་པར་བསྡད་ཡོད་ནའི་ས་གནས་དེ་བོད་པའི་འདུ་ཤེས་དེ་འཁྱེར་བྱས་སོ་སོ་ལྟོ་གོས་འགྲིག་པ་དང་དེའི་ཐོག་ལ་ཡང་སོ་སོ་བོད་མི་རིགས་ཀྱི་འདུ་ཤེས་དེ་བརྟན་པོ་ཞིག་བསྡད་བསྡད་པ་རེད། ས་དེ་འདྲ་ཡིན་དུས་འབྱུང་འགྱུར་མ་འོངས་པ་ལ་ལོ་10 20 30་འདྲའི་འགོར་ཡིན་ནའི་ཁོ་མུ་མཐུད་བདག་བསྡད་ཀྱི་རེད་མ་གཏོགས་ཁྱོན་ནས་འགྲོ་གི་མ་རེད། ད་ལོ་10 20་འགོར་གྱི་མ་རེད། ད་ལོ་5་ཅིག་ལོ་བཅུ་གྲངས་ཅིག་དེ་འདྲའི་ནང་ལོགས་ལ་འགྱུར་བ་འགྲོ་ཡག་དེ་བརྒྱ་ཐམ་པ་ཐག་ཆོད་རེད། ད་ཡིན་ནའི་ང་ཚོ་ཚང་མ་ལོག་པས་ཡང་ནང་སང་ཅིག་ལོག་ཤོར་ཡོད་པའི་བཟོ་འདྲ་ཅིག་ནང་སང་བས་འགྲིག་གི་ཡོད་པའི་བཟོ་འདྲ་ཅིག་གི་རེ་བ་རྒྱག་ཡོད་མ་རེད། ང་ཚོ་ད་སྔ་མོ་འགོ་སྟོད་ནས་རེ་བ་བཟང་ས་ལ་རྒྱབ། གྲ་སྒྲིག་སྡུག་ས་ནས་བྱས་བྱས་ནམ་རྒྱུན་ཅག་བཤད་བསྡད་དེ་ང་ཚོ་གྲ་སྒྲིག་དེ་སྡུག་ས་ནས་བཟང་བཏང་བྱེད་དགོས་གལ་ཆེན་པོ་འདུག་བ། འདི་གཅིག་ནམ་ཡིན་འདོད་བྱུང་། ཨ་ནི་ང་རང་ཚོ་བོད་མི་རིགས་སྤྱིར་བཏང་བཤད་པ་ཡིན་ན་བོད་མི་རིགས་ཕལ་ཆེར་སྤོབས་པ་ཡོད་པའི་མི་རིགས་ཅིག་ཏན་ཏན་རེད་དེ་ཡོད་རེད། སྤོབས་པ་བྱེད་ཡག་རྒྱུ་མཚན་ཡོད་རེད། ང་ཚོ་སོ་སོའི་སྐད་ཡིག་སོ་སོའི་སྐད་ཡོད་རེད། ཨ་ནི་ཡི་གེ་ཆ་བཞག་ན་བོད་ཡིག་འདི་འཛམ་བུ་གླིང་འདི་སྒང་གི་ཡི་གེ་སྔ་ཤོས་གྲས་ཅིག་བརྩི་གི་འདུག་བ། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ད་བོད་ཡིག་ང་ཚོ་གཏན་འབེབས་ཡོད་འདུག་དེར་སྐད་དུས་ད་ལྟ་བར་དུ་བེད་སྤྱོད་བྱེད་བསྡད། དེའི་གོང་ནས་ཞང་ཞུང་སྨར་ཡིག་ཟེར་ཡག་ཅིག་བོན་གཞུང་ནང་ནས་ཅིག་བཤད་ཀྱི་འདུག་བ། ཕལ་ཆེར་ཡོད་ས་རེད། ཕལ་ཆེར་ཡོད་ས་རེད། ཨ་ནི་ཐོན་མི་བྱས་ཐོན་མི་སམ་བྷོ་ཊ་བྱས་དུས་དུས་ད་གཞི་ནས་ཡང་ཅིག་ཡར་རྒྱས་བཏང་ཆོག་ཅིག་ཕལ་ཆེར་མེད་འགྲོ། ཅེས་གང་ལྟར་ཡིན་ནའི་ང་ཚོ་བོད་མི་རིགས་རང་ཉིད་ཀྱི་ཡིག་ཟུར་དུ་ཡོད་བསྡད་མཁན་ཆགས་བསྡད་པ་རེད། བྱས་ཙང་རིག་གཞུང་གང་དང་གང་ལ་ཡི་གེ་ཡོད་པ་དེ་ཏོག་ཙམ་ཅིག་ཁོ་ག་ཚོད་རེད། ཁུངས་བཙན་པོ་ཡོད་པའི་རྟགས་བསྟན་གྱི་ཡོད་རེད་བ། ཡི་གེ་མེད་པས་ད་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་མི་རིགས་མང་པོ་བཞག་ཡོད་རེད། དམིགས་བསལ་ཡི་གེ་མེད་པ་བྱས་ད་སོ་སོའི་ངག་རྒྱུན་གྱི་ཐོག་ནས་འདུག་སེ་ཟིན་བསྡད་ཅིག་མ་གཏོགས་ཡིག་ལམ་ཐོག་ནས་ཡོང་མ་རེད། ང་ཚོ་བོད་པ་ཡི་གེ་ཡོད་རེད་བ། ས་དེ་ཨ་ནི་ཡི་གེ་དེ་ཆ་བཞག་ན་རྒྱ་ཡིག་དང་བོད་ཡིག་བསྡུར་བ་ཡིན་ན་ཕལ་ཆེར་བོད་ཡིག་དེ་ཅིག་དབྱངས་དང་གསལ་བྱེད་བྱས་ནས་ཅིག་སུམ་རྟགས་ཀྱི་འགྲོ་སྟངས་ལ་བྱས་བྱས། ཕལ་ཆེར་བོད་ཡིག་འདི་རྒྱ་ཡིག་ལས་ཕལ་ཆེར་གནས་ཚད་མཐོ་སོང་ཕལ་ཆེར་རེད། སྔ་མོ་ང་ཚོ་འདི་ག་རེ་ཟེར་ན་བོད་ག་འདྲ་དུང་དཀར་རིན་པོ་ཆེ་མ་རེད། དུང་དཀར་རིན་པོ་ཆེ། ཀོང་པོ་དུང་དཀར་མ་རེད། ཀོང་པོ་དུང་དཀར་རེད་པ། ཨོ་རིན་པོ་ཆེ་ཨ་འདྲ་འདི་འདྲས་བཤད་འདུག་པ། བོད་ཡིག་གནས་ཚད་དེ་ཡི་གེ་འགྲོ་སྟངས་བྱས་ན་བོད་ཡིག་དེ་རྒྱ་ཡིག་ལས་ཡར་ཐོན་ཆེ་རེད་ཟེར་ཅིག་བཤད་ཀྱི་འདུག་པ། སོང་བ་གང་ལྟར་ཡིན་ནའི། ང་རང་ཚོ་སོ་སོ་སྐད་སུ་ཡིག་ཟུར་དུ་ཡོད་རེད། རྒྱ་མི་ནས་དཔེ་བལྟས་པ་མ་རེད། ད་རྒྱ་གར་ནས་ཕྲན་བུ་ཅིག་ཡིག་གཟུགས་དང་ད་ག་ནང་བཞིན་གྱི་ཅིག་དབྱངས་དང་གསལ་བྱེད་ཚོ་དེ་རྒྱ་གར་ཡིག་ལ་དཔེ་བལྟས་ཡོད་རེད། དེ་ང་ཚོ་རྒྱ་གར་བས་ང་ཚོ་དགེ་རྒན་ལ་ཆགས་བསྡད་ཡོད་རེད། རྩ་བ་རྒྱ་དང་བོད་ཟེར་ལབ་ན་བོད་སྐད་དེ་ཡི་གེ་བོད་ཤན་ཕྱེ་བོད་ཁ་ཁ་ད་གསལ་པོ་ཆགས། ད་ཡི་གེ་དེའི་ནང་ལ་བརྗོད་བྱ་ག་འདྲ་ཡོད་ཟེར་ལབ་པ་ཡིན་ན། ད་དེ་སྔ་ཅིག་མོ་ཌརན་གྱི་ཅིག་ག་རེ་ཟེར་ད་དུས་རབས་གསར་པའི་ཅིག་བརྗོད་བྱ་ཚོའི་གྲས་དེ་བོད་ཡིག་ནང་ལ་ད་དེ་སྔ་ སླེབས་མྱོང་ཡོད་མ་རེད། བོད་ཡིག་བེད་སྤྱོད་བྱས་མྱོང་ཡོད་མ་རེད། ཁོས་ད་ཅིག་རིག་གནས་གསར་པའི་ནང་ལ་བརྗོད་གཞི་གསར་པ་ཚོའི་ནང་ལོགས་ལ་བོད་ཡིག་ཡང་ད་མིང་ཚིག་མ་འདང་བ་ཡོད་རེད་ལ། ཁོ་ད་ཡར་རྒྱས་ཡང་ད་ཕྱིན་ཡོད་མ་རེད། ད་བོད་ཡིག་འདས་པའི་ལོ་སྟོང་ཕྲག་གཅིག་ལྷག་གི་རིང་ལ་ཡང་ཅིག་བེད་སྤྱོད་བྱེད་ས་གཙོ་བོ་རུ་དེ་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་དེ་ད་གཙོ་བོ་ཆགས་བསྡད་ཡོད་རེད། ང་ཚོ་བཀའ་འགྱུར་པོ་ཏི་100། བསྟན་འགྱུར་པོ་ཏི་200་ལྷག་ཙམ་ཡོད་བསྡད་པ་དེ་གི་ད་ལྟ་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་སྐོར་བཤད་བསྡད་མཁན་ཅིག་རེད། ད་དེ་ཆ་བཞག་ན་ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་ཀྱི་ཆོས་ལྟ་སྒོམ་སྤྱོད་གསུམ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་རྣམ་གཞག་སྟོན་མཁན་གྱི་གཞུང་འདི་བོད་ཀྱི་སངས་རྒྱས་པའི་ཆོས་གཅིག་པོ་ཆགས་བསྡད་ཤག་ད་དེ་འདྲའི་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆ་ཚང་བ་ཅིག་འགྲེལ་བཤད་རྒྱག་ཡག་གི་སྐད་འདི་བོད་པའི་སྐད་འདི་ཡག་ཤོས་རེད་ཤག་ད་གཉིས་ནས་བོད་རྒྱ་ནག་ལ་ཡ་ནང་པའི་བོད་ལ་ནང་ཆོས་མ་དར་གོང་ནས་རྒྱ་ནག་ལ་ནང་ཆོས་དར་རེད་དེ། ཡིན་ནའི་རྒྱ་ནག་ལ་ཡ་ཅིག་བོད་ལ་ཡ་ནང་ཆོས་དར་ནང་བཞིན་ཅིག་གི་སློབ་གཉེར་གཏིང་ཟབ་པོ་བྱེད་ཡ་དེ་ཕལ་ཆེར་མ་བྱུང་བཟོ་ཞིག་འདུག་ལྷག་པར་དུ་ཡ་ཚད་མའི་གཞུང་སློབ་དཔོན་ཕྱོགས་གླང་གི་རིགས་དགུ་ཟེར་ཡ་དེ་རྒྱ་ཡིག་ནང་ལ་བསྒྱུར་ཡོད་རེད་ཟེར་འདུག་སྔ་མོ། དེ་མ་གཏོགས་གཞན་ཚད་མ་ཀུན་བཏུས་དང་ཨ་ནི་དཔལ་ཆོས་ཀྱི་གྲགས་པའི་ཨ་ནི་ཚད་མ་སྡེ་བདུན་ཟེར་ཚུལ་གྲས་དེ་ཕལ་ཆེར་རྒྱ་ཡིག་ནང་ལ་བསྒྱུར་མེད་པ་འདྲ། ད་ཕྱིས་སུ་རྒྱ་ཡི་མཁས་པ་ཁ་ཤས་ཁ་ཤས་ཀྱིས་བསྒྱུར་ཡོད་རེད་ཟེར་ནས་ཟེར་གྱི་འདུག་མ་གཏོགས་སྔ་མོ་བསྒྱུར་མི་འདུག་བོད་ལ་ནང་ཆོས་མ་དར་གོང་རྒྱ་ནག་ནང་ཆོས་དར་རེད་དེ། ཡིན་ནའི་དེ་ད་ག་ཟིག་རྒྱ་ཆེན་པོ་ཞིག་དང་གཏིང་ཟབ་པོ་ཞིག་བྱུང་མི་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་བོད་སྐད་ནང་ལོགས་ལ་ཡ་ཚད་མའི་གཞུང་ལ་དར་སོ་བྱས་ནས་དཔེར་ན་ས་པཎྜི་ཏས་ཚད་མ་རིགས་གཏེར་མཛད་ཡོད་རེད། ཨ་ནི་ཕྱྭ་པ་ཆོས་སེང་ལ་སོགས་པ་དེ་ཚོའི་གྲས་ཀྱིས་ཚད་མའི་ཅིག་གཏན་ཚིགས་ཀྱི་རྟགས་དང་སེལ་བའི་འགྲོ་སྟངས་དེ་ཚོའི་གྲས་དེ་ཞེ་པོ་ཅིག་ཡར་རྒྱས་བཏང་བྱས། ང་ཚོ་བོད་པ་རང་གི་སྔར་གྱི་མི་རྒྱ་གར་གྱི་མི་ཚད་མ་པ་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་དང་དེ་ཚོའི་གཞུང་བོད་སྐད་ལ་ཡར་བསྒྱུར་བ་ཙམ་དུ་མ་ཟད། བོད་པ་རང་ཉིད་ཀྱིས་དེའི་དེ་མུ་མཐུད་ཅིག་ཡར་རྒྱས་གཏོང་ཡ་དེ་འདྲ་གི་ག་ཚོད་རེད་པའི་མཛད་རྗེས་ཆེན་པོ་འདུག་བ། གཞན་དག་ཕར་བཞག་ནས་ང་ཚོ་སྐད་ཐད་ཕྱིར་ཟེར་ཡག་གི་རྟགས་དང་སེལ་བ་བཀོད་ཡག་གི་འགྲོ་སྟངས་ཡོད་རེད་བ། དེ་བོད་སྐད་ནང་ལ་ཡོད་པ་ནང་བཞིན་ཅིག་རྒྱ་ཡིག་ནང་ད་ལྟ་ཡོང་གི་འདུག་བ། དབྱིན་ཇི་ནང་ལ་ཡང་ཡོང་གི་འདུག་དེ་ཧིན་དི་ནང་ལ་ཡོང་གི་འདུག་བ། བྱས་ཙང་ད་ཅིག་རྟགས་རིགས་གཏན་ཚིགས་རིག་པའི་ཐོག་ནས་ཅིག་བོད་ཀྱི་དཔྱད་པ་བྱེད་ཡག་གི་ཚིག་ཁོ་ར་བོད་སྐད་ནང་ལ་ད་ལོ་བརྒྱ་ཕྲག་མང་པོ་ཅིག་ལ་དཔེ་གོམས་བྱས་ལམ་བྱང་བྱས་བརྟན་པོ་ཆགས་བསྡད་ཡོད་རེད། ད་སྐད་ཡིག་གཞན་དག་ནང་ལ་ཁྱོན་ནས་མི་འདུག་བ། ཨ་ནི་འབར་མ་དང་ཐའི་ལེན་སོགས་པ་དེའི་དེ་ནི་རྩ་བ་དེ་འདྲའི་ཅིག་ཚད་མའི་གཞུང་དེ་འདྲ་ཕལ་ཆེར་ཡོད་མ་རེད། དབུ་མའི་གཞུང་དེ་འདྲ་ཕལ་ཆེར་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ངས་ཡང་ད་བར་སྐབས་བཤད་བསྡད་ཡོད། བོད་ཀྱི་སངས་རྒྱས་པའི་ཆོས་དེ་འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་ལབ་ཐུབ་ཀྱི་རེད། ངས་དེ་བཤད་བསྡད་ཡོད། དེ་ངས་ད་གཟོད་རྒྱ་མི་གུང་ཁྲན་གྱི་འུར་ཤོབ་བྱས་པའི་བཟོ་བྱས་བྱས་ངས་འུར་ཤོབ་བྱས་པ་མ་རེད། ད་ནང་པ་མང་པོ་ཅིག་ཐུག་བྱས། ཨ་ནི་དངོས་གནས་རང་ང་ཚོ་སྒོར་སྒོར་བྱས་བསྡད་ནས་སྐད་ཆ་བཤད་གོ་བསྡུར་བྱས། ཡང་ངས་འདི་ཅིག་ཁོང་ཚོ་མཐོང་ཆུང་བྱས་པའི་བཟོ་འདྲ། ངས་ང་རྒྱལ་བྱས་པའི་བཟོ་འདྲ་ཁྱོན་བྱེད་ཀྱི་མེད། ངས་དངོས་གནས་རང་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པས་མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཡག་གི་བསམ་བློ་འདི་འཁྱེར་བྱས་ང་ཚོ་འབྲེལ་བ་བྱེད་བསྡད་ཀྱི་ཡོད། དེ་འདྲ་བྱེད་དུས་ཁོ་རང་བཞིན་གྱི་ནང་ཚགས་ལ་ཆགས། ཁོ་གནས་ཚུལ་འདུག་བལྟས་ཡོང་དུས་ང་ཚོ་བོད་ཀྱི་ཤེས་ཚད་དེ་ནི་ནང་པའི་ཆོས་ནང་ད་བོད་ཀྱི་ཤེས་ཚད་དེ་ཁྱོན་ནས་ད་འཛམ་བུ་གླིང་འདི་སྒང་གི་རྩེ་ཕུད་རེད་ཤག་ད་འདི་ང་ཚོ་མི་རིགས་སྤོབས་པ་བྱེད་ཡག་ཅིག་རེད་འདུག་བ། ང་ཚོ་སྐད་ཀྱི་ཐོག་ནས་ཡིན་ནའི་ང་ཚོ་སྤོབས་པ་བྱེད་ཡག་ཅིག་ང་ཚོ་སྐད་འདི་ནང་ལོགས་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་སྐོར།